ལོ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཆུ་ཟེར་དུས། དེ་འདྲ། མཆོད་མེ་གི་ཅ་ལག་ཚོ་བཀྲུས་ཡིན་ད་ར། ཆུ་དཔེ་གྲང་མོ་འདུག་ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Good morning. ད་ཡང་ད་ང་ཚོ་ཞོགས་ཀས་ཀྱི་breakfast བཟོས་བསྡད་ད། ད་ཆུ་ཚོད་དེ་རིང་དེ་ཕྱི་པོ་ཆགས་སོང་། ཆུ་ཚོད་8་པར། ཨ་ནི་ག་ཚོད་ལབ་ན། ང་ཚོ་དང་པོ་དགོང་དག་དེ་ཕྱི་པོ་དེ་ཡིན་པ། ཆུ་ཚོད་3་པ་བར་དུ་དེ་ཡིན་ད། ལག་པ་གི་རྩེད་མོ་དེ་བྱོས་ར། ཨ་ནི་རྩེད་མོ་བྱེད་དེ་ཡིན། ཨ་ནི་ཞོགས་ཀས་དེ་ལྷ་མོ། ཞོགས་མགྱོགས་པོ་ལོངས་རེད། ཨ་ནི་མོ་གི་ལས་ཀ་ཚར་ཚར། བསྟན་འཛིན་ལྷ་མོ་ལས་ཀ་ཚར་རེད། ཨ་ནི་ཡིན་ད་ག་རེ་བཟོས་ལབ་ན། མ་ཊར་བྷི་རེག་ཕ་སི་ལ། མེད་ད། ཇ་འཐུང་འདོད། अदरक चीरती हुई जा रही है। इसने जो अदरक डाल दी है, बहुत थोड़ा डाला है इसलिए। चीरते हुए गले करते हैं। गला ठीक होता है। རང་ཚོ་བདེ་པོ་ཡོད་ཤག་རེད། ང་ཚོའི་ག་འདྲ་བདེ་པོ་ཡོད་རེད་ཟེར་བ་ན། ང་ཚོའི་ག་འདྲ་ བདེ་པོ་ཡིན། བདེ་པོ་ཡིན། ཨ་ནི་ཨིན་ཊྲོ་ཌིའུ་སི། ཨ་ནི་ཁོ་རང་ཨིན་ཊྲོ་ཌིའུ་སི་བྱེད་ད་ལ་ཏིས། यही तो होता है मेरे साथ। ངའི་མིང་བསྟན་འཛིན་ལྷ་མོ་ཡིན། ཚང་མ་ལོ་ལ་ངའི་ཕྱོགས་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་མིང་བསྟན་འཛིན་བདེ་སྐྱིད། ཨ་ནི་ང་རང་ཕྱོགས་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚང་མ་ལོ་བཀྲ་ཤིས་བདེ་ལེགས། तो कल जो मैंने अर्बैनिक हॉल की वीडियो डाली थी, तो उसमें उसका रिस्पांस बहुत अच्छा आया और आप लोगों ने बहुत ज़्यादा, मतलब, वीडियो को काफ़ी अच्छा रिस्पांस दिया, तो उसकी वजह से मैं बहुत खुश हूँ। और आप लोगों को मेरे तरफ से बहुत बहुत thank you video देखने के लिए। और बस आगे भी मैं ऐसे ही, मतलब, एफर्ट्स करूँगी, बनाऊँगी वीडियो। और thank you so much. འདི་བསྟན་འཛིན་ལྷ་མོ། འདི་རང་ཀོ་རི་ཅིག་འབྱོར་སོང་མོ་ལ། ག་རེ་ཟེར་ན། འདི་ངེད་ཀྱི་ཅིག་པ། འདི་ངའི་དེབ་ཅིག་སྔར་ལ་ས། ཏྲི་སི་རིས་ཅིག་འོ་འདི་སླེབས་ཚར་སོང་། དེ་ཚང་མ་དེར། དེ་ཚང་མ་ལོགས་ཀ་ལོགས་ཀ་དེབ་རེད་ཤག་དེབ་ནང་ནས་ག་རེ། क्या है? ये करंट अफेयर्स है। करंट अफेयर्स है, मंथली मैगजीन है और क्या बोल, ये करंट अफेयर्स है, मंथली मैगजीन्स है। ये जो कंपाइलेशन होती है, क्या बोलते हैं, किसी भी कोचिंग मटेरियल है, मतलब ना, coaching material refer करना पड़ता है। जैसे मंथ में मंथली पूरा न्यूज़पेपर वगैरह पढ़ो, उसके बाद जो उसके जो मंथली मैगजीन है एक फॉलो करनी पड़ती है। तो ये वो मैगजीन है सितंबर से लेकर दिसंबर तक की। अभी जनवरी अभी जस्ट ख़त्म नहीं हुआ है, तो जो मंथली मैगजीन है वो, क्या बोलते हैं, प्रिंट होती है एक महीने बाद। तो बस वो है। और ये चार है सितंबर से दिसंबर तक। और ये टेस्ट सीरीज़ है, हर एक, मतलब ये टेस्ट सीरीज़ है। और ये 23 टेस्ट सीरीज़ है मेरे पास अभी ना। तो इसमें जो क्या बोलते हैं, आठ सेक्शन, बाकी सारे सेक्शनल होते हैं, मतलब एक एक single single subject के होंगे। और आठ जो होते हैं वो full length test series होती हैं। तो बस ये वो करने हैं, मतलब एग्ज़ाम देने से पहले ये टेस्ट सीरीज़ करनी पड़ती है अटेम्प्ट। ये सारे टेस्ट हैं। तो इतना इतना क्या होता है सब? ये सब इतना इतना क्या होता है? इतने इतने मतलब? ये इतना इतना पतला पतला क्या है? पतला पतला इसलिए क्योंकि अलग अलग सब्जेक्ट का है ना। ये इकोलॉजी और इन्वायरमेंट का है। तो इतना थोड़ी, 100 क्वेश्चन है, मतलब 200-200 क्वेश्चन हर एक टेस्ट सीरीज़ में। जैसे ये सिंगल टेस्ट है तो इसमें 100 क्वेश्चन है और मतलब इसमें होना तो 4-5 पेज का ही था, इतना सा होना था रियल में, पर इसमें जो है वो इसके सॉल्यूशंस भी दिए हैं पीछे, क्योंकि हमको मतलब टेस्ट अटेम्प्ट करने के बाद हमको देखना पड़ता है कि हमारी गलती क्या है। एक तो गलत होंगे क्वेश्चन, जब गलत होंगे तो उसको देखना पड़ेगा कि हमारी गलती क्या है। और ये होता है एक रिवर्स प्रिपरेशन, मतलब कि जो पढ़ लिया है अब उसका टेस्ट दो। जब टेस्ट में तुम गलती कर रहे हो तो उसको आइडेंटिफाई करके तुम ये देखो तुम्हारे वीक पॉइंट्स कहाँ कहाँ पे है। तो ये इस करके, ऐसा करके, तो ये अटेम्प्ट करके फिर जाके मेन जो एग्ज़ाम होता है वो देने जाना होता है। मेरे को लगे थे, मैंने किया था ये 4 दिन पहले ऑर्डर, मतलब 27 को किया ऑर्डर, तो आज 30 है, 3 दिन में आ गए मेरे। काफ़ी जल्दी किया उन्होंने। दिल्ली से मंगवाए हैं ये, मुखर्जी नगर से मैंने। ऐसे यहाँ इधर तो मिलते ही नहीं है। इधर तो अगर print single single, मतलब पीडीएफ तो मिल जाते हैं, पर अगर इनको प्रिंट करवाओ तो ये कॉस्ट हो जाती है बहुत हाई, मतलब बहुत ज़्यादा चला जाता है। थोड़ा सा ही पेजेस का प्रिंट बहुत ज़्यादा होता है, 2 रुपी पर पेज है, तो फिर इस हिसाब से तो बहुत ज़्यादा होता है। और वहाँ से डायरेक्ट मंगवाया है तो ये थोड़ा मतलब ठीक पड़ा है रेट इसका, और दिया भी ठीक है उन्होंने। अच्छा प्रिंट भी अच्छा है इनका। ང་ཚོང་བ་ལེ་ཚན་དེ་གཅིག་གུག་ཏུ་ཧོ་ཅེས་ལ། ང་ཚོང་ཁང་ནས་མར་སླེབས་ཙམ་དེ་ངེད་ཀྱི་ཕོན་ཨོན་ཕྱིན་ཕྱིན་བསམ་སྟེ་ར་ནི། ཨ་ནི་འདི་ཨོན་གྱི་བ་ཊན་འདི་འདི་ཕྱིན་མི་འདའ་ཡ་གནས་མི་འདའ་ཡ། ང་གཅིག་ལ་ང་ལ་ང་ལ་ང་ཡོང་དུས་འདི་ར་ཚོང་ཁང་ནང་ལོགས་ལ་ནང་ལོགས་སྒོ་ཕྱེ་བཏོན་དེ་ཚང་མ་བཏོན་བྱས་ར་ཨ་ནི་ནང་ལོགས་ལ་ཡོང་གཅིག་ལ་དེ་འདའ། ཨ་ནི་འདི་གཉིས་འདི་འདི་ལག་པ་དེ་ཨིན་ཀམ་པི་ལིཊ་རོ་ཙེ་མེད་འདི་ལ་ཡིན་ར་ཡང་། གཅིག་ད་དེ་ཙམ་ནི་མི་དེ་ཨོན་བ་ཊན་དེ་དམ་དེ་ཕྱིན་མི་འདའ་ཡ་ནི། མཚམས་མཚམས་ཁྱེད་ཚོ་ཞིག་ད་ཡང་ཨེ་འདྲ་རོ་ཞིག་ཨ་ནི་ཕ་ཆུ་དེ་ལྟོས་འདི་ར་ཡིན་ཉེ་གི་དེ་ནང་ལོགས་ལ། ནི་ཚང་མ་སྐད་ཆ་ཚང་མ་ཐང་གིན་ལ་ཚེ་འདའ། ཨ་ནི་གཅིག་ལྟ་དུས་ཙམ་ནི་མི་འདི། ཨོན་བ་ཊན་འདི་ཕྱིན་མི་འདའ་ཡ། གནས་མི་འདའ་ཡ། ཨ་ནི་དེ་ཡང་ངས་ཡང་ག་ཞིག་ལབ་ར། ཨ་ནི་འདི་ཞིག་ལྟ། འདི་ག་ཞིག་དོག་ལོ་ཁེ་གུ་ཞིག་འདི་འདི་འདི་ཕྱིན་མི་འདའ་སྐད་མི་འདའ་ཡ། དོག་ལོ་འདི་ག་ཅེ་ལ། འདི་ན་མང་ཆེ་དེ་སྤྲད་ཚར་ཡིན་ད། ཚང་མ་ཚར་རེད། ད་དགུན་ཁ་ནི་འདི་མང་ཆེ་འདི་ནང་ལ་ཡོད། བེག་འདི་ནང་ལོགས་ལ་ཕ་གི་ཕ་གི་ཅང་བཞག་གི་ཅིག་དོག་ལོ་ཚང་མ་ཡོད་ར། འདི་ནང་ལོགས་ལ་ཡོད། ཁ་ཅིག་ལ་བ་ཕེ་མི་ལི་གཅིག་གི་གང་ཚ་ག་ཅིག་དོག་ལོ་འདི་ནང་ལོགས་ལ་ཡོད། ཚང་མ་སྟབས་གཅིག་གི་ནང་བླུགས་ཚར་ཡིན། ཨ་ནི། འདི་གད་རྒྱག་རྒྱུ་ཡིན། འདི་རང་སླེབས་ཚར་ཟིན་ར། ནི་གད་རྒྱག་དེ་རིང་ཏིས་ཆུ་རུ་ཆགས་ཟིན། ཆུ་ཡིན་ན་ལས་ཀ་མང་དྲགས་ནི་མ་རེད་ད། ད་དེ་རིང་ཏིས། དུ་ཡ། ཨ་ནི་མགྱོགས་མགྱོགས་ངའི་བུ་མོ་དྲི་ངན་དེ་ཡོད་ཞོའི་ཨ་ལུ་བཟོས་ར། ཨ་ནི་གི་མ་ཊར་དང་ཨ་ལུ་བཟོས། མོ་ཟ་སར་མོ་ཞོ་གའི་མི་འདྲ་ཅིག་ཡོད། ད་ཏིས་ཧེ་བི་རོ་ཟ་ན་མི་འདྲ། ཨ་ནི་ཉིན་གུང་ཏིས་ལེ་ཊི་རོ་ཞིག་ལི་ར་མོ། ཆུ་ཚོད་3་པ་རོ་ཞིག་ལ་ཁ་ལག་ཟ་ལི་ར་ཡིན། ཨ་ནི་འོང་དུ་དུ་རེད་ད་ཉིན། ཏིས་གཙང་མ་བཟོས་ཟིན་ཆོག་ལོ། གཙང་མ་བཟོས་ཟིན་ཆོག་ཨ་འདྲ། དང་པོ་ང་ཏིས་ཆུ་དེ་ཏིས་ལག་པ་ཚེར་མ་ཡོད་ཆུ་དེ་ཡིན་འདྲ་ལ་ས། འོང་དེ་དེ་མི་འདྲ། ནམ་རྒྱུན་དུ་ནས་ཨེ་འདྲ་རེད་ཨ། ཇི་རེད། མགྱོགས་པོ་གཉིད་ཁུག་མི་འདུག་ར། སྐྱག་ལང་འགྲོ་ཡིན་ནི་གཅིག་ཡིན་ས་ར། ཨ་ནི། ལས་ཀ་མེད་ནས་མེད་ནས་ང་ཆུ་ཚོད་དང་པོ་གཉིས་པོ་བར་དུ་བསྡད་ཀྱི་ཡོད་ཆུ་ཚོད། མཚམས་མཚམས་ངའི་བུ་མོ་ག་ཀམ་པ་ནི་སྤྲད་འགྲོ་ཞིག་ད་ཨེ་འདྲ་རོ་བྱེད་མི་འདི་ད། ཉིན་གུང་ཕོན་ཞེ་དྲག་ལྟ་ཡ་རག་གོ་མ་ར་ཡང་། ཨ་ནི་ཅིག་ཕོན་འགྲོ་ལྟ་བྱས་ཕྱིན་བསྡད་ཡོད་རེད། ཊི་ཝི་འགྲོ་ལྟ། ག་རེ། ཕི་ལིམ་གསར་པ་འདྲ་ཞེ་དྲག་ལྟ་དགོས་མེད་ར། རྙིང་པ་རྙིང་པ་འདྲ་ཡ། འོ་འདི་ནི་ལྟ་དུས། འོ་འདི་ནི་ལྟ། ཨ་ནི་ཞག་ཏུ་ཞོར་ལ། ལག་པ་ཅིག་བཙེམ་ཡས་ཡོད་ན་བཙེམ། བཙེམ་ཡས་མེད་ན་ཨ་ནི་ཕོན་འགྲོ་ལྟ་འདི་བཞིན་བསྡད་དུས་ཡོད་ར། ད་ཁྱེད་རྒྱ་བོ། ཨ་ནི་གཙང་མ་བཟོས་ཚར་ནས་ཨ་ནི། གཅིག་ལ་བྲོས་ཡོད་ན་ཨ་ནི་སྟོན་འོ་ར། གཞན་པ་ཨེ་འདྲས། གཞན་པ་མི་འདི། ང་ལ་ཀོ་མེན་ཊི་ནང་ལོགས་ལ་མི་གཅིག་གིས་ཨེ་འདྲ་གསུངས་ཟེར། ཁྱེད་རང་ས་ཆ་གཅིག་ལ་བསྡད་དེ་ནས་གཅིག་ལབ་བསྡད་ན་ཨ་ནི་མི་དེ་ཚོ་ཉོབ་ཀྱི་རེད་ཨེ་འདྲ་རུ་གསུངས་ཟེར་ད། གཅིག་བྲོས་ཡོད་ན་ཨ་ནི་སྟོན་འོ། ཨ་ནི་ཨེ་འདྲ་ལབ་བསྡད་ན་དངོས་གནས། དངོས་གནས་ཉོབ་ཀྱི་ཡོད་ཀྱི་ར་ཡང་། ཡིན་ད། ང་ཞེ་དྲག་ད་བཟོ་སྟངས་ཤེས་ཀྱི་མ་རེད་ད། འདི་བཞིན་འདི། ང་ཁེ་རྒན་ཡིན། ཁེ་རྒན་ཡིན་ལ་ཡ། ཕོན་ཁྱེར་འདི་ན་ལེན་པོ་མི་འདའ། ཁྱེད་ཚོ་ཞིག་ཏུ་ཡ། ཨ་འདི་ཁེ་རྒྱ་ས་ན་ནི་སྟོན་འོ། ངས་ཆ་མ་སྟོན་འོ། ཆ་མ་ངའི་ཆ་མ་ག་འདྲ་རུ་བྱོས། ཨ་ནི་འདི་ཆ་མ་འདྲ། འདི་ག་རེ་ལབ་ཨེ། ཆ་མ་འདི་ག་རེ་བཟོས་ལབ་ཨེ། ག་རེ། གཅིག་ཡ། ང་ཚོ་སྡེ་བ་གི་ཁ་ཇུར། ཁ་ཇུར་ལབ་ཅིག་ཧོན་དེ་ཅི་རེད། ཨ་དེ། མེག་སི་དེ། འདི་བྲེག་ཕ་སི་ཟ་ཚར་དེ་ར། བྲེག་ཕ་སི་ཟ་ཚར་ནས་ད་ཁོ་ཕྱི་ལོགས་ལ་མོ་ཁྲིད་འགྲོ་བར། དེ་འདྲ། ང་ག་དེ་ནི་ན། ང་ཚོང་ཁང་གི་ཕྱི་ལོགས་ཅིག་ཡ། ང་ཚོ་ག་ལི་འགྲོ་ཤེས། འོན་ཏེ་དེ། ད་མི་ཤིན། མ་སྟོན་ཉི་མ་ལ་དེ་ཡིན་ར། ནང་ལོགས་གྲང་མོ་ད། ད། ལས་ཀ་ནི། ལས་ཀ་བྱས་ནི་བྱེད་དགོས་ར་ཡ། ད་འདི་རུ་ཞིག་དེ་ཡིན། ནི་ག་རེ། ང་ཚོས་ལོ་ཡོད། དགུན་ཁ་ཉི་མ་ལ་བདག་པོ་ཡོད་ལོས་ཅི་ད་ང་ཡོད་ད་ལོ། ཞོགས་ཀས་ནས་དེ་དེ། མི་ཤིན་འདྲ། འདི་ག་ལི་རུ་ཤི། ནི་འདྲ་ལང་ག་ཤི། ལས་ཀ་བྱས་བྱས་འོ་ར། ལོག་ཌའུན་ཚོང་ཁང་ཚང་མ་སྒོ་བརྒྱབ་ད་ནི་རྒྱ་ཞིང་ཉི་མ་ཕྱེད་ཀ་བཞིན། ད་ཡིན་ད། ང་ད། དང་པོ་ཐོག་ཚང་ལ་སྡོད། ཨ་ནི་ང་ག་རེ་བྱེད་འདོད་ལབ་བས། ཐབ་བཟོས། ཐབ་བཟོས་ར། ཨ་ནི་ཐབ་ལ་མེ་བཏང་། ག་རེ་བྱས་ཡིན་ལབ་ན། ཨ་དེ། སླ་ང་། དེ་དེ་བྱེད། ག་བྱས་ལབ་བས། ང་གྲོ་བརྔོས་ཡིན་གྲོ། འདི་ངས་ལ་གཉིས་ཀའི་དྲི་བ་གཅིག་གུ་ཟ་ཡིན། ངའི་ཕེ་མི་ལི་གང་ཚོ་ག་རེ་ཟ་ཡ་དགའ་བོ་ཡོད་རེད་ལབ་ནས། ཨ་ནི་འདི་ག་རེ་ལབ་བ་དེ་རིང་ལན་རྒྱག་ཡ་རེད་དེ་རིང་། འོ་འདི་རྩམ་པ་རེད་རྩམ་པ། མེ་ཞེ་དྲག་ཚ་བོ་མ་བཏང་ཞེ་དྲག་ཏིས་བྱེད། དེ་བྱེད། མེ་ཞེ་དྲག་ཚ་བོ་བཏང་ན་མི་འདི། ཨ་འདི་ཚི་ཚི་རུ། མེ་བ་དེ་ཚི་ཨ་ནི་གང་དེ་ཚོ་རྗེན་པ་ལྷག་ནི་བྱེད་ར་མེ། ག་ལེ་ག་ལེ་བཏང་བྱེད་ར་ཨ་ནི། ཨ་འདི་དཀྲུག་དཀྲུག་བཏང་འགྲོ། དུས་ཚོད་དུ་སུ་འུར་དེ་ར། ཨ་ནི་ཡང་། ག་ལེ་ག་ལེ་བཏང་ན་ག་རེ་ལབ་བ། ཚང་མ་མཉམ་དུ་གཅིག་པ་གཅིག་པ་ཚོས་འདུག་ར། ཤེས་མེད། ཆེན་པོ་བཏང་ན། ཨ་ནི་ཁ་ཤས་ཚོས་ཁ་ཤས་ཚིག་ཁ་ཤས་རྗེན་པ་ལྷག་ཨ་འདྲ་བྱས་ཡོད། ཨ་འདྲ་ཞིག་མེད་དེ། མེད་དེ། ཨ་འདྲ་ད་འདི་ད། མེ་ཏིས་མང་དྲགས་ན་ཏིས་བྱས་འདི་ཕྱི་ལོགས་ལ་བཏོན་ནས་བཞག་བཞག་ན་འདི་ཤིང་འདི་ཚོ་ཨ་འདྲ་བཏོན་བར་ཨ་ཚིག་མ་རེད། དེ་ཤིང་དུ་ཐག་རིང་ཐག་རིང་ཞྭ་ནམ་དེ་ཤིང་ཁོ་རང་ཚོ་ཤི་རུ་ར་ཞེ་དྲག་བཏང་ཡོད་མ་རེད། གྲོ་ནི་ཕ་གིའི་དངུལ་དེ་ར། ཏིས་རང་། ད་འདི་ཇ་བུ་ཇ་རེད། ཇ་བུ་ཇ་ཅིག་བཏུང་། ཨ་ནི་ག་ལེ་ག་ལེ་ཡོད་ངེས་རེད། ཕྱི་ལོགས་ཀྱི་ཡུལ་ལྗོངས་བྱས་ར་དཔེ་སྙིང་རྗེ་མོ་འདུག་གང་འདུག་མ་གཞི། ཁྱེད་རང་ཚོ་ཅིག་སྟོན་ར། ཨེ་འདྲ། ཁྱེད་རང་ཚོ་ཨེ་འདྲ་འདི་ནང་ལོགས་ལ་ཨེ་འདྲ་ཟེའུ་རུ་ནམ་དེ་ཏི་སི་སྨུག་པོ་ཐུམ་འདྲ་བོ་ཞིག་ད་ཡང་། མཐོང་འདི་ན་ཟིག་ད་སྨུག་པོ་ཐུམ། ཏི་སི་ནག་པོ་རུ་ད་ཡང་། ང་ཀེམ་ར་ལ་མ་ལྟ་དེ་མི་འདྲ། ཀེམ་ར་ནང་ལོགས་ལ་ནི་ཏི་སི་ནག་པོ་ནག་པོ་རུ་མཐོང་གི་འདུག་ད་ར། ང་ར་འདི་ལྟ་དུས་ཙམ་ནི་གཙང་མ་འདུག་ཡ། ཨ་ཤི་ང་ར་ཀེམ་ར་པྲོབ་ལེམ་མིན་ན་ཅིག་ཡིན་ཟེར། ཀེམ་ར་གི་ཀི་ལེ་རི་ཊི་ཡག་པོ་མེད་ཙང་ཡིན་ཟེར་ཡ་ར། ཕྱི་ལོགས་ལ་བཏང་ན་གང་ཚ་དཔེ་དཀར་པོ་དཀར་རྐྱང་ཞིག་འདི་ནང་ལོགས་ལ་གཅིག་ནག་པོ་རུ་ཅིག་མཐོང་ད། ད་དེ་དཀྲུག་དཀྲུག་བཏང་ལ་ཡང་། ཤིང་འདི་ངོས་འོ་ལ། ཨ་འདི་ཚིག་ན་དཔེ་ས་ར། འདི་ནི་ཁྲོས་ད་ཀོན་ཊི་ནིའུ་སི་འདི་བྱས་བསྡད་པ་ད་དཀྲུག་དཀྲུག་བཏང་བསྡད་པ་ད་ཚིག་གི་ད་འདི། ད་ཡོད་དངོས་ཚན་ཡིན་ཚ་ཚང་མ་སྟོང་པ་ཆགས་ཚར་ས། ད་འདི་ཨ་ཚ་གི་ཚ་བོ་འདུག་བས་འདྲ། ཡོད་ཚ་བོ་འདུག་འདྲ། ངེད་ལ། ད་ལོ་ཡི། ད་ལོ་ངའི་རྩམ་པ་བཟོས་ཐེངས་མ་དང་པོ་འདྲ་ཡང་། ཆོས་ཞུ། བླ་མ་བླ་མ་དཀོན་མཆོག་ངེད་ལ་རྩམ་པ། ཅི་ག་ཅིག་གྲོ་ཞིག་དང་འདི་རུ་ཆགས་ཏེ། སོབ་སོབ་ཡག་པོ་ཆགས་ཤག་ཁི་རི་སི་པི་འདུག་ཡ། འདི་དེ་ཨེ་འདྲ་ཟ་ནས་ཞིམ་པོ་འདུག་ལ། ཨེ་འདྲ་བྱེད་དུས་ཙམ་དྲི་མ་རུ་བཅོས། ཁ་ནང་ལོགས་ལ་ཞིབ་ཞིབ་བཟོས་ཚར་ནས་བྲོ་བ་རུ་ཞིག་འདུག་ད། འདི་འོང་དུས་དེ་འདྲའི་རྩམ་པ་གི་བྲོ་བ་རུ་ཞིག་འདུག་ར། གཞན་པ། ང་ཚོ་དམིགས་བསལ་གྱི་རྩམ་པ་བྲོ་བ་ལུས་མི་འདུག་འདི་བཟོས་ཚར་ཚང་མ་ཐག་ཆག་ཞིབ་ཞིབ་བཟོས། འདི་ཞིམ་རྩམ་པ་བྲོ་བ་ལུས་ར། ད་འདི་སང་ཉིན་དེ་རིང་ལོག་ཌའུན་ལ་ཚོང་བ་ཚང་མ་སྒོ་རྒྱག་ཅིག་སྟོན་ཕྱི་ལོགས་ཤིག་ད་འདི་ཚོང་བ་ཚང་མ་སྒོ་རྒྱག་ད། ཨ་ནི་འདི། ཨ་ནི་པོ་ལི་སི་ལག་པ་གཡུག་འདུག་འདུག་ད་ར། འདི་ནི་གྲོང་པ་ཁྱིམ་མཚེས་རེད། དེ་རིང་ལོག་ཌའུན་ཡིན་ཙང་ནམ་འདི། འདི་རུ། ཨ་ནི་དེ་རིང་གི་བརྙན་ཐུང་། ད་རང་། ཙམ་ཤ་ཡིན། Bye bye, take care, good night, stay happy, stay safe. Ta-da, bye bye. Goodbye.